Welcome back guys. ད་Operation Sindoor ཁྱོད་རང་ཚོ་གི་མང་པོ་གོ་ཡོད་ཀྱི་རེད། དྲ་རྒྱ་ནང་ལ་རེད། ཨ་ནི་news channel འདི་ཚོ་ནང་མང་པོ་གོ་ཡོད་ཀྱི་རེད། ད་སྤྱི་ཟླ་4པའི་ཏ་རིག་22ལ་ང་ཚོ་རྒྱ་གར་ནང་ལོགས་ལ་མི་ག་ལ་བར་ད་militants ལ་བར་militants terrorist ག་ལ་འགྲོ་བར་ད་དེ་འདྲའི་སླེབས་ནས་རྒྱ་གར་མི་མང་པོ་ཅིག་བསད་ནས་ར་26བསད་ནས། ཨ་ནི་འདི་ནང་ལ་ནེ་པ་ལི་མི་བཅས་ཡོད་རེད། ཨ་ནི་འདི་ཚོ་བསད་ནས་ད་འདི་གི་ལན་རྒྱག་འོ་ར། ད་རྒྱ་གར་གི་འོ་འདི་ལན་གྱི་མཚོན་བྱེད་དུ་ཨ་ནི་ད་དགྲ་ཤ་འགྲོ་ལ་ན་ཡང་ཚིག་འདི་ཁྱད་མཚར་ཞིག་འདུག་ར། ཡིན་ནའི་ད་དགྲ་ཤ་ལ་ན་འགྲིག་དགྲ་ཤ་གི་ཆེད་དུ་ཨ་ནི་ཁོ་རང་ཚོ་གི་Operation Sindoor ལ་ནས་ཧ་ད་ཁ་སང་རང་ཏ་རིག་7གི་སྔ་དྲོ་ཆུ་ཚོད་དང་པོ་དང་སྐར་མ་5ནས་ཨ་ནི་དང་པོ་ཆེ་བ་བར་དུ་མི་འདི་སྐར་མ་25རིང་ལ་ད་ས་ཆ་མང་པོ་ཅིག་ལ་པ་ཀི་སི་ཐན་དང་པ་ཀི་སི་ཐན་Occupied Kashmir ག་ཅིག་ས་ཆ་མང་པོ་ཅིག་ལ་strike བྱེད། ད་strike ཡོད་ཁ་ཤས་གནམ་ནས་བྱེད་རེད། ཁ་ཤས་ཡང་ས་ནས་ང་ཚོ་missile བཏང་གི་ཡོད། ཨ་ནི་བྱེད་ཡོད་རེད། ཨ་ནི་འདི་གྲངས་ཀ་ག་འདྲས་ཡིན། ད་འདི་ཚོ་གི་ནང་ལོགས་འགྲོ་སྟངས་ག་འདྲས་ཡིན། ཨ་ནི་སྤྱི་བཏང་ནས་འདི་ག་ལ་བར་ད་ང་ཚོ་གི་ཚིག་ཞིག་ཏོ་war ལས་ཚིག་ཞིག་ཏོ་India versus Pakistan war། ད་འདི་war རེད་ཀི་ག་རེད། ཞེ་དྲག་རིང་པོ་རྒྱང་མང་བ་ཅིག་བརྙན་ཐུང་ཆུང་ཆུང་ཞིག་ནང་ལ་ཨ་ནི་འགྲེལ་བཤད་ཆ་ཚང་ཅིག་རྒྱག་ཡ་ར། ཨ་ནི་ཁྱོད་ཚོ་གི་གལ་སྲིད་སྣང་བ་འགྲོ་ན་like share ཨ་ནི་share ཡིན་གཅིག་མིན་བྱེད་རོགས་གྱིས། ཨ་ནི་གསར་པ་ཡིན་ན་subscribe གནང་བ་འགྲོ་ན་ཡང་འདི་དང་འདི་འདྲ་བའི་video ད་འདོད་དགོས་ཡོད་ན་ཨ་ནི་subscribe ཡིན་གཅིག་མིན་བྱེད་རོགས་གྱིས། Okay། དང་པོ་འདི་འགོ་མ་ཚུགས་སྔོན་ནས་ང་ཚོ་གི་ད་ལོ་རྒྱུས་ལ་ཏིག་ཞིག་ལྟ་ཡ་གི་མི་འདི་གལ་ཆེན་པོ་རེད། ལོ་རྒྱུས་ལ་ག་རེ་ཡིན་མིན་ཁྱོད་ཚོ་མང་ཆེ་ཕལ་ཆེར་ད་ཚང་མ་འགྲོ་གི་ལོ་རྒྱུས་འདི་ཧ་གོ་ཡོད་རེད། India versus Pakistan ར། འདི་ད་ཁྱོད་ཚོ་ལོ་རྒྱུས་ཧ་གོ་ཡོད་རེད། ག་ཅི་ནས་ཆགས་ཡིན་མིན་ག་འདྲས་བྱུང་ཡོད་མེད། ད་གལ་སྲིད་འགོ་མ་ཚུགས་སྔོན་འགྲོ་ཅིག་ཡིན་ན་ད་སྔོན་མ་ག་རེ་ལབ་ན་ང་ཚོ་རྒྱ་གར་པ་ཀི་སི་ཐན་བང་ལ་དེཤ་མྱན་མར་འདི་ཚང་མ་ང་ཚོ་ག་རེ་ས་ཆ་གཅིག་ཚང་མ་ལུང་པ་གཅིག་ནང་ཚུད་ཡོད་རེད་ད། མཐའ་མ་དེ་ལ་དབྱིན་ཇི་འདི་ཚོ་མིན་ནས་ད་ཁོང་ཚོ་ལོག་འགྲོ་ཡ་དུས་ཚོད་སླེབས་དུས་1947ལ་ར་ལོག་འགྲོ་ཡ་དུས་ཚོད་སླེབས་དུས་ཨ་ནི་ཐང་མ་ཨ་ནི་བགོ་བཤའ་ག་རེ་རེད། དཔེ་ཁྱེད་ཚོ་བགོ་བཤའ་རྒྱག་རེད་ཡ། ཡ། ཆོས་ཀྱི་ད་ག་ལ་བར་ད་ཆོས་ལུགས་ཀྱི་གཞི་བཞག་ནས་ཡ་བགོ་བཤའ་རྒྱག་རེད་ད། པ་ཀི་སི་ཐན་ལ་ཁ་ཆེ་མི་མང་ང་བསྡད་བྱས་ཨ་ནི་རྒྱ་གར་ཨིན་ཌི་ཡ་ལ་མི་བསྡད་ཨ་ནི་ཧིན་དུ་མི་མང་ང་བསྡད་དེ་འདྲའི་བགོ་བཤའ་རྒྱག་བྱས་རེད་ད། ཨ་ནི་བང་ལ་དེཤ་ནང་ལ་དེ་དུས་བང་ལ་དེ་དུས་ག་རེ་ང་ཚོ་གི་East Pakistan ལབ་ད་གོ་དུས་ཟེར་East Pakistan དང་West Pakistan ལབ་ར། དེ་དུས་ང་ཚོ་བང་ལ་དེཤ་ཡོད་མ་རེད་ཡ། དེ་དུས་ང་ཚོ་གི་Muslim League ལབ་ནས་ཅིག་བཟོས་ཡོད་རེད་ད། ཁོང་ཚོ་གི་དེ་གི་དཔོན་པོ་དེ་སུ་རེད། Muhammad Ali Jinnah ལབ་མི་ཞིག་ཡོད་རེད་ད། རྒྱ་གར་མི་རང་རེད་ད། ཁ་ཆེ་རེད་ཡ། ཡིན་ནའི་ཁ་ཆེ་གི་ད་ཁོ་ཁ་ཆེ་དངོས་གནས་ཁ་ཆེ་དངོས་གནས་མ་རེད་ཨེ་འདྲ་མང་པོ་ལབ་མཁན་མང་པོ་ཡོད་རེད་ད། དེ་ཁོ་རང་ལོ་རྒྱུས་ནང་ཁྱོད་ཚོ་ཀློག་ན་ཡག་པོ་ཚིག་རེད་ཡ། ད་ཅིག་གཙོ་བོ་དེ་ཁོ་རང་རང་རེད། པ་ཀི་སི་ཐན་ལོགས་ཀ་དགོས་ཡོད་ལབ་མཁན་གཙོ་བོ་ཅིག་མི་ཅིག་ཁོ་རང་རང་རེད་ཡ། Muhammad Ali Jinnah ལབ་མཁན་དེ། ཡིན་ནའི་ཁོ་རང་གི་བསམ་ཚུལ་ནང་ག་རེ་ཡོད་རེད་ཟེར། པ་ཀི་སི་ཐན་དེ་liberal ད་liberal Muslim གི་ལུང་པ་ཅིག་ད་ཨེ་འདྲ་ག་ལ་འོ་རེད། ཆགས་ཆོག་ན་བསམ་པའི་གི་ཁོ་རང་བསམ་བློ་དེ་ཞུ་ཡོད་རེད་ད། ཡིན་ནའི་དེ་འདྲ་བྱུང་ཡ་ཡོད་མ་རེད་ད། པ་ཀི་སི་ཐན་ལ་ང་ཚོ་གི་ད་དམིགས་བསལ་གི་མི་འདྲ་པ་ཀི་སི་ཐན་ལ་སུ་གི་མི་འདྲ་འདི་ཆེ་དེ་རེད། དམག་མི་དམག་དཔོན་ཡོད་ར། དམག་དཔོན་དེ་ཚོ་ཡི་ད་འཇུ་བྱ་ཡ་ཅོ་ལུང་པ་དམག་དཔོན་དེ་ཚོ་ཡི་འཇུ། ད་ལྟ་ཡིན་ནའི་དམག་དཔོན་དེ་ཚོ་གི་ད་ཡོད་འདི་ཁོ་ཚོ་དབང་ཆ་ཆེན་པོ་རེད་ད། གང་ལ་གཞུང་ནང་ལ་Prime Minister ད་དེ་འདྲ་ད་གསར་པ་ད་ལི་རེད་ད། ཡིན་ནའི་གཙོ་བོ་རྒྱབ་ལོགས་ནས་ད་ག་ལ་བར་ད། ཐག་གཅོད་གནང་མཁན་དང་ཐག་གཅོད་བྱེད་མཁན་ཡོད་ཚང་མ་དམག་དཔོན་དེ་ཚོ་རེད་ད། ད་རྒྱ་དམག་དཔོན་གཙོ་བོ་དེ་བྱས་ཨ་འདི་ནས་བ་ལ་དམག་དཔོན་མང་པོ་ཡོད་ར། ད་ཁོ་རང་ཚོ་གི་དེ་ཚོ་གི་ད་བྱེད་འདོད་ཡོད་ཙང་ཨ་ནི་དེ་འདྲའི་སྔོན་མ་ང་ཚོ་རྒྱ་གར་དང་པ་ཀི་སི་ཐན་དམག་ཐེངས་མ་གཅིག་1971ཕལ་ཆེར་71ནས་ཡིན་པ་བསམ་སོང་། དེ་འདྲ་ཅིག་ལ་དམག་རྒྱག་པ་རེད། ཨ་ནི་དེ་ནས་ཨ་ནི་བང་ལ་དེཤ་ནས་རྗེས་ནས་ཁོ་ཚོ་གི་ག་ལ་བར་ད་རྒྱ་གར་ལག་པ་ད་ངོ་ཚ་པོ་དཔེ་བྱུང་བ་རེད་ད། དེ་དུས་ཡ་དེ་དུས་ང་ཚོ་ཨ་ནི་རྒྱ་གར་གྱི་ཕར་འགྲོ་ཨ་ནི་བང་ལ་དེཤ་ནང་དམག་བརྒྱབ། ཨ་ནི་ཁོ་རང་ཚོ་གི་རྒྱ་གར་གྱི་དེ་ཟིན། ཨ་ནི་ཕལ་ཆེར་པ་ཀི་སི་ཐན་གྱི་དམག་མི་ཡོད་ར་སྟོང་ཕྲག་ག་ཚོད་ཅིག་སྟོང་ཕྲག་50་60ཅིག་རེད་བསམ་སོང་། ཁོ་རང་ཚོ་ཁར་ཆོག་རེད་སར་རེན་ཌར་བྱེད་འོ་ཁྱེར་ད་ངོ་ཚ་པོ་བྱུང་པ་ཀི་སི་ཐན་ཡ། པ་ཀི་སི་ཐན་ངོ་ཚ་པོ་བྱུང་དེ་དུས་ད་དངོས་གནས་དང་པོ་ང་ཚོ་ལུང་པ་བགོ་བཤའ་བརྒྱབ་ནས་ཅིག་ད་ལུང་པ་བགོ་བཤའ་བརྒྱབ་དུས་མི་འདུག་བགོ་བཤའ་བརྒྱབ་ནས་ལས་སླ་པོ་བྱུང་ཡོད་མ་རེད། ད་བགོ་བཤའ་བརྒྱབ་ཨ་ལས་ཁྱོད་ཚོ་ཕར་རྒྱུགས། ང་ཚོ་ཚུར་རྒྱ་གར་ཧིན་དུ་ཚང་མ་ཚུར་ཤོག་ཨ་ནི་ཁ་ཆེ་ཚང་མ་ཕར་རྒྱུགས་ཨེ་འདྲ་ལབ་ནས་ལས་སླ་པོ་བྱུང་ཡོད་མ་རེད། ད་དཔེ་མི་མང་པོ་ཤི་རེད། ད་ཕལ་ཆེར་གྲངས་ཀ་བརྩིས་ན་མི་མི་ལན་1དང་2བར་དུ་ཤི་རེད་ལབ་དགོས་རེད། ད་དེ་ཕར་ཚུར་འགྲོ་ཤི་བར་དུ་ད་པར་ཊི་ཤན་དེ་བགོ་བཤའ་རྒྱག་དུས་བར་དུ་ཁོ་ར་རེད་ར། དེ་དུས་ཚོད་དེ་ལ་མི་ད་མི་ད་མི་ལན་1དང་2བར་དུ་ཤི་རེད་ལབ་དགོས་རེད། ད་ཕར་ཚུར་ད་འགྲན་ཟླ་དང་ཕར་ཚུར་ད་ག་ལབ་དགོས་རེད། ད་སྣང་བ་མ་འགྲོ་ཡ་གི་སོན་འགྲོ་བརྗོད་ར། དུས་དུས་ནོར་བཏབ་ཚར། ད་དུས་དུས་དང་པོ་པར་ཊི་ཤན་བྱེད་དུས་དེ་རྗེས་ལ་རྒྱ་གར་དང་པ་ཀི་སི་ཐན་དམག་རྒྱག་རེད། ད་དེ་ཚོ་རྙོག་དྲ་ཡོང་ཡོད་པ་བྱས། འདི་རྗེས་ལ་ཨ་ནི་ང་ཚོ་གི་བང་ལ་དེཤ་འདི་ལོགས་ཀ་ཆགས་པ་རེད། ད་དེ་དུས་པ་ཀི་སི་ཐན་འདི་ང་ཚོ་ཁོང་ཚོས་ཤོར་བ་རེད། ཨ་ནི་ཁོང་ཚོ་བང་ལ་དེཤ་ལ་ནི་ལུང་པ་གསར་པ་ཅིག་བཟོས་རེད། ད་དེ་དུས་ཡ་པ་ཀི་སི་ཐན་དང་འབྲེལ་བ་མེད་རྒྱུ། ད་ལྟ་ཁྱོད་ཚོས་ལྟ་བ་ཡིན་ན་རེད། མེ་ཇོ་རི་ཊི་ཁོང་ཚོ་མི་མང་ཆེ་བ་ད་ཁ་ཆེ་འགྲོ་རེད། ད་ཚང་མ་ཁོ་རང་ཚོ་ཁ་ཆེ་མི་རེད་ཡ་ཚང་མ། ཡིན་ནའི་ལུང་པ་བེད་གསར་པ་རེད། ད་བང་ལ་དེཤ་ལ་ནི། འདི་རྗེས་ལ་ཨ་ནི་ང་ཚོ་གི་ག་ལ་རང་བཙན་རག་ཚར། རྒྱ་གར་རང་བཙན་རག་ཚར་རྗེས་ལ་མིན་ཏེ་ཀ་ཤི་མིར་ལ་ང་ཚོ་གི་འདི་ཡོད་རེད། ད་ཀ་ཤི་མིར་ལ་ང་ཚོ་རྒྱལ་པོ་ཞིག་ཡོད་རེད། ད་མ་ཧ་ར་ཇ་ཧ་རི་སིང་ལབ་རེད་ཁོ་རང་མིང་། ཁོ་རང་དུས་དུས་མིན་ཏེ་ཀ་ཤི་མིར་ལ་ད་བདག་པོ་རྒྱན་ཀ་ཤི་མིར་གྱི་རྒྱལ་པོ་འགྲོ་དུས་ཁོ་རང་རེད། ད་དུས་དུས་ཨ་ནི་ང་ཚོ་རང་བཙན་རག་ཚར་ནས་ཡོད་ཀ་ཤི་མིར་འདི་ཁོ་རང་གི་ག་ལ་རེད། རྒྱ་གར་ནང་ལ་འགྲོ་མེད། པ་ཀི་སི་ཐན་ལ་འགྲོ་མེད། ཁོ་རང་ཚོ་ཁ་བཟང་ལུང་པ། ད་ཁོ་རང་ཚོ་ཡ་ཁོ་རང་ཚོ་གི་རང་བཙན་ཡོད་སྐྱོ་གཞུང་ཡོད་ཁོ་རང་ཚོ་ལུང་པ་ཁ་བཟང་འདི་གི་ཡིན་ལ། ཡིན་ནའི་ད་དེ་འདྲའི་བསྡད་ཁག་པོ་དཔེ་ཁག་པོ་ཆགས་རེད། ད་ཁ་ཆེ་ནང་འདི་ནང་ལ་ཧིན་དུ་ཡོད་རེད། ཁ་ཆེ་ཡོད་རེད། ད་མི་མང་པོ་རེད། ད་འདྲ་མ་འདྲ་ཡོད་རེད། བྱས་ཙང་ང་མཐའ་མ་ཐག་ཆོད་དེ་ལ་ཁོ་རང་མི་འདུག་རྒྱ་གར་གྱི་ད་རྒྱ་གར་ལ་སླེབས་འོ་ཁེར་ད་རྒྱ་གར་ནང་ལོགས་འཛུལ་འོ་ཁེར་ཡ། ཨ་ནི་འོང་དེ་འཛུལ་དུས་ཨ་ནི་ཀ་ཤི་མིར་ནང་ལོགས་དངོས་གནས་ཁོ་ཁ་ཆེ་མང་པོ་དཔེ་ཡོད་བྱས། པ་ཀི་སི་ཐན་ད་ང་ཚོ་མི་ཧིན་དུ་མང་པོ་ཕུད་རེད་ལབ་ཡ་ད་དེ་འདྲའི་ལོ་རྒྱུས་ནང་མང་པོ་ཡོད་རེད། ད་ཁོ་རང་ཚོ་ཕར་ནས་ཡ་ཀ་ཤི་མི་རི་པན་ཌིཏ་ལབ་ར་ད་ང་ཚོ་ལྟད་མོ་དེ་འདྲའི་རྫུན་མ་མང་པོ་ཐོན་ཡོད་རེད། ད་ཁོང་ཚོས་ཨེ་འདྲ་ཕུད་ད་ཀ་ཤི་མིར་དེ་ས་ཆ་དེ་དཔེ་རྙོག་དྲ་ཆེན་པོ་འདི་སྒང་ལ་གང་ང་ས་ཡ་ནས་ཡ་ཡོད་ར། རྒྱ་གར་གྱི་ས་གང་ད་རྩེ་རྩེ་ལ་ཡོད་ར་ཡ། ཨ་ནི་དེ་ཁག་པོ་ཡོད་ར། ད་དེ་སྙོབ་ཡ་ད་ཨ་ནི་རི་མང་པོ་ཡོད་བྱས་ས་ཆ་དེ་ད་དེ་འོང་དེ་བྱས་ཙང་དེ་ནང་ལོགས་ལ་ད་རྙོག་དྲ་བྱུང་ས་གི་ས་ཆ་གཙོ་བོ་ཅིག་ཆགས་འདུག་ད་ཀ་ཤི་མིར་ལ་ད་ཁྱོད་ཚོས་ཀྱི་ད་ཕལ་ཆེར་མགོ་ཚོས་ཡོད་ཀྱི་རེད། རྙོག་དྲ་ག་རེ་ད་ག་རྒྱ་གར་དང་པ་ཀི་སི་ཐན་བར་སྣང་བ་མ་འགྲོ་ཡ་དང་ད་འགྲན་ཟླ་ཡོང་བསྡད་ཀྱི་རྙོག་དྲ་དེ་ཚོ་ཡོད་ར། ཨ་ནི་དེ་ནས་རིམ་པས་བྱས་ནས་ད་ཨ་ནི་དེ་ཚོ་ག་ལ་བར་ད་ཡ་ག་India versus Pakistan ད་དེ་འདྲའི་ཚུར་དེ་བརྙས་བཙལ་ཡ་རོ་ཕ་ག་ལ་བར་ད་ལན་རྒྱག་ཡ་རོ་ཕ་རྒྱ་གར་གྱི་ཕ་ཡ་བརྙས་བཅོས་རྩ་བ་མ་རེད་ད། བརྙས་རྩ་བ་མ་ལབ་ན་ད་ཕ་ལ་ཅིག་ག་ལ་བར་ད་པ་ཀི་སི་ཐན་ལ་ང་ཚོ་ཅིག་བམ་རྒྱག་འོ་འདུག་པ་ཀི་སི་ཐན་ལ་ཅིག་བྱེད་འོ་འདུག་ཨེ་འདྲ་ཅེས་ཨེ་འདྲ་བྱེད་འོ་མ་རེད་ད། པ་ཀི་སི་ཐན་ནས་ནང་ལོགས་ནས་མི་འདྲ་མི་ལི་ཊན་ཚོས་ར་ད་ཁོ་རང་ཚོ་ལ་ད་ག་ལ་བར་རེད། བྲེན་ཝ་ཤི་ནས་ད་ཀླད་པ་ང་ཚོ་གི་མགོ་སྐོར་བཏང་ནས་ཡོ་མི་མང་པོ་དཔེ་རྩ་བ་བཀོང་། ཨ་ནི་ག་ལ་བ་རེད། རྒྱ་གར་ཚོ་ང་ཚོ་ཡི་དགྲ་རེད། རྒྱ་གར་གཅིག་རེད་གཉིས་རེད་ལབ་ནས་ཨ་ནི་ཁོང་ཚོས་ཀ་ཤི་མིར་འདི་ང་ཚོའི་གི་རེད། ཀ་ཤི་མིར་ལ་ཨེ་འདྲ་ལབ་ནས་ཡོ་ཨེ་ཊེག་དེ་འདྲ་ཆུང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 ་དེ་འདྲ་བྱུང་ས་བྱུང་ས་མང་པོ་བྱེད་ཡོད་རེད། ཆེ་ས་ལ་ཨ་ནི་ཉི་མ་ང་ཚོ་པར་ལི་མེན་ཊ་ལ་བྱེད་ཡོད་རེད། ཨ་ནི་མུམ་བའི་ལ་ཉི་མ་ཉིས་སྟོང་ཕལ་ཆེར་11་ལ་ར། 2011་ཡིན་བསམ་སོང་ར། དེ་དུས་ང་ཚོ་ཨེ་ཊེག་མང་པོ་བྱེད་ཡོད་རེད། ད་ཨ་ཇི་མལ་ཀ་སབ་ལ་འཇུས་སོང་། ད་ལོ་རྒྱུས་རོ་བྱ་ད་འོ་འདིར་ད་ང་ཚོ་ད་ལྟ་འདི་ལ་སྐད་ཆ་ག་རེ་བཤད་དགོས་ལབ་ན་ཕྱི་ཟླ་4་པའི་ཏ་རིག་22་ལ་མི་འདུག་ཨ་ནི་ང་ཚོ་རྒྱ་གར་ལུང་པ་ལ་པ་ཀི་སི་ཐན་ནས་མི་ལི་ཊན་སི་ལྔ་ནས་10་བར་རུ་སླེབས་རེད་ད། ལྔ་ནས་10་བར་རུ་སླེབས་རེད། ཁོ་རང་ཚོ་མི་26་27་ཙམ་བསད་རེད། བསད་དུས་ག་ཅི་རེད། ཁོ་རང་ཚོའི་ཆོས་ལུགས་ག་རེ་ཡིན་མིན་སྐད་ཆ་དྲིས་རེད། ཧིན་དུ་ཡིན་ན་ད་ག་རང་སྐོར་བསད་ཤག་རེད། ཁྱོད་རང་ཚོ་ཁ་ཆེ་ཡིན་ན་ཁོ་རང་ཚོ་ཁ་ཆེ་གི་ཨེ་འདྲ་ཆོས་བྱས་ཀློག་ཡ་དེ་འདྲ་འདུག་ཡ། ཁོ་རང་ཚོ་གི་ད་ཅིག་མ་ཎི་བགྲང་ཡ་རེད་བ། ད་ག་རེ་ཡིན་ན་ཅིག་ཡོད་ཀྱི་རེད། འདི་ཀློག་ལབ་རེད། འདི་གལ་སྲིད་ཁྱོད་རང་ཚོ་གིས་བགྲང་མ་ཐུབ་ན་ཁ་ཐུག་ད་ག་རང་བསད་ཤག་རེད། སྐྱེ་དམན་དང་སྤུ་གུ་དེ་ཚོ་ག་ལབ་རེད། བསད་ཡོད་མ་རེད། ག་ལབ་རེད། ཁྱོད་རང་ཚོ་ཨ་ནི་ཁྱོད་རང་ཚོ་ད་ལག་རྒྱུགས། ཁྱོད་རང་ཚོ་སུ་ལ་ངན་ཁྲོ་ན་ལག་རྒྱུགས། ཁྱོད་རང་ཚོ་བསད་ཡིན་མེད་རྒྱུགས་ལབ་རེད་ད། ང་ཚོ་གི་པ་རའིམ་མི་ནི་སི་ཊར་མོ་དི་གིས་ག་རེ་ལབ་འདུག་ལབ་ན་ད་དམག་མི་དེ་ཚོ་ལ་ཁྱོད་རང་ཚོ་དམག་མི་དཔོན་པོ་ཡོད་ར། ཁྱོད་རང་ཚོ་གིས་ད་ག་རེ་བྱེད་ངན་ཁྲོ་ན་ཁྱོད་རང་ཚོ་ཐོན་འཆར་གཞི་ག་རེ་བཏིང་དགོས་ཁྱེར་ན་རེད། ཨ་ནི་ཁྱོད་རང་ཚོ་གིས་ག་འདྲས་གོམ་པ་དེ་ག་འདྲས་སྤོས་དགོས་ན་ཁྱོད་ཚང་མ་ཁྱོད་རང་ཚོ་འདོད་པ་ཡིན། ཨ་ནི་ང་ཚོ་འདི་ནང་ལ་ག་ལབ་རེད་ད། ཅིག་དེ་འདྲས་བྱེད་དེ་འདྲས་བྱེད་ཇུས་གཏོགས་ད་ཇུས་གཏོགས་བྱེད་པ་འགྲོ་ལབ་ར། དེ་འདྲས་ཁྱོན་བྱེད་མེད། ཁྱོད་རང་ཚོ་ངོས་ནས་འགོ་ཁྲིད་རོགས་བྱེད། ཁྱོད་རང་ཚོ་ངོས་ནས་མཇུག་སྐྱེལ་རོགས་བྱེད་ལབ་ར། ད་ཁྱོད་རང་ཚོ་གིས་ལན་འདེབས་ལན་ག་རེ་རྒྱག་ངེས་ཐོན་ན་ར། ཨ་ནི་འོང་དེ་ད་ཉི་མ་མང་པོ་རྗེས་ལ་སྒུག་ནས་ད་ཁ་སང་ད་སྤྱི་ཟླ་5་པ་གི་ཏ་རིག་7་ཡོད་ར། ཏ་རིག་7་ཞོགས་ཀས་ཐོ་རངས་ཚེ་ཆུ་ཚོད་དང་པོ་དང་སྐར་མ་5་ནས་ཨ་ནི་དང་པོ་དང་ཕྱེད་ཀ་བར་དུ་ཡོད། ཨ་ནི་པ་ཀི་སི་ཐན་གྱི་ས་ཆ་དང་པ་ཀི་སི་ཐན་གྱི་ས་ཆ་དམིགས་བསལ་གྱི་སེལ་ཀོཊ་ལབ་ས་ཆ་དེར་ད་སེལ་ཀོཊ་ཨ་ནི་ཇེ་ལམ་དང་ས་ཆ་མང་པོ་ཡོད་ར། ད་འདི་བྱས་ཨ་ནི་Pakistan Occupied Kashmir ལབ་ན་ཧ་ན་ང་ཚོ་གི་རྒྱ་གར་ག་ཅིག་ས་ཆ་སྒང་ཅིག་ཡོད་རེད་ད། རི་མཐོ་རི་མང་པོ་ཡོད་ས་ས་ཆ་ཅིག་ཡོད་རེད་ཡ། Pakistan Occupied Kashmir POK ལབ་རེད་ད། ད་ཁྱོན་བསྡོམས་མི་འདུག་སི་ཊ་རའིག་སི་ད་ཁྱོན་བསྡོམས་ག་ཚོད་བྱེད་འདུག་ལབ་ན་24་བྱེད་འདུག་ར། སྐར་མ་25་ནང་ལ་སི་ཊ་རའིག་24་བྱེད་ཤག་ཨ་ནི་མི་མི་འདུག་ག་ཚོད་ཁོ་རང་ཚོའི་ད་ཊེ་རོ་རི་སི་ཊི་ག་ཚོད་ག་ལབ་དགོས་རེད། ད་བསད་ཡ་གི་ལབ་ར། ད་བསད་གྲོངས་ཤི་འདུག་ལབ་ན་ཕལ་ཆེར་གྲངས་ཀ་དེ་མི་འདུག་70་ནས་100་བར་རུ་སླེབས། ད་རིང་འགྲོ་ཡིན་ན་ཨ་ད་རང་མི་འདུག་ངས་ལྟ་ཡིན་པ། 100་བར་རུ་སླེབས་འདུག་ར། དེ་འདྲ་ཅིག་བྱུང་ཤག་ལས་ད་ཁོ་རང་ཚོ་ཡ། ཨ་ནི་ང་ཚོ་གི་ད་རྒྱ་གར་གི་ད་དེ་འདྲའི་བར་དུ་ཆེན་པོ་ཡོད་ར། ད་དེ་འདྲའི་དམག་གི་ག་ལབ་ར། ད་དམག་གི་ཨོ་པ་རེ་ཤན་ལབ་ར། ད་ཨར་མི་གི་ཨོ་པ་རེ་ཤན་ལབ་ར། ད་དམག་མི་གི་མི་འདི་ད་དེ་འདྲའི་ཐེངས་མ་དང་པོ་རྒྱུན་རིང་པོ་བྱས་ནས་ད་ཐེངས་མ་དང་པོ་བྱས་ར། ད་འདི་ཁ་ཆེན་ཆེན་ལབ་ར་ལབ་ན་མི་འདི་ཁོ་རང་ཚོ་གི་ད་མང་དྲགས་ལབ་ཆོག་ད། ད་ཨ་རི་Pakistan Occupied Kashmir ནང་ལོགས་རེད། པ་ཀི་སི་ཐན་ནང་ལོགས་ལ་རེད། ཨ་ནི་ཁོ་རང་ཚོ་གི་ད་ཀེམ་དེ་འདྲ་བཟོས་སྔོན་མ་ནས་ཡ། ཁོ་རང་ཚོ་གི་ད་ཊེ་ནིང་སྤྲད་ས་དེ་འདྲ་བཟོས་འདུག་ཁོ་རང་ཚོ་གི་ད་ག་ལབ་རེད། མི་ཨེ་འདྲ་གུ་རུབ་ཟེར་ར། གུ་རུབ་དེ་འདྲའི་ནང་ལོགས་ལ་ཁོ་རང་ཚོ་གི་ད་ཊེ་ནིང་སྤྲད་པ་བྱས་མི་གོ་ད་ག་ལབ་སློབ་སྦྱོང་ག་རེ་སྤྲད་དགོས་ཡོད་ན་ཡ་ཁོ་རང་ཨེ་འདྲ་བཟོས་འདུག་རྒྱ་གར་ད་དེ་ཡིན་ད་ད་དེ་སྔོན་མ་ད་དེ་ཡིན་ཅེས་བྱེད་མེད། ཨ་ནི་ཚུར་ཏིས་ག་ལབ་ར་ད་སི་ཊ་རའིག་འགྲོ་ཕྱིན་ཚུར་མི་འདུག་ཏིས་གནོད་རོགས་སྐྱེལ་ན་ཕ་ཡ་གནོད་ཏིས་ཏིས་སྐྱེལ། ཨ་ནི་ཕ་ཡ་ལན་ཏིས་ཏིས་སྐྱེལ་ནས་བཞག་བཞག་ཡིན་ད། ཡིན་ནས་ད་འོ་འདི་ང་ཚོ་གི་བྱས་མེད་ལ་རྒྱ་གར་གི་དངོས་གནས་ཁོ་རང་ཧ་གོ་རྒྱུ་གི་ས་ཆ་ད་དོགས་པ་ཡོད་རྒྱུ་ད་ཧ་གོ་རྒྱུ་གི་ས་ཆ་ཆ་ཚང་ཅིག་གཏོར་རེད་ད། གཏོར་རེད་ད། ཁོ་རང་ཚོ་ཡོད་རྒྱུ་རང་རེད་ད། འདི་ལས་མང་ང་ཡོད་རེད་ལབ་ན་དེ་ནས་ཡོད་རེད་ཡོད། དེ་ལས་མང་ང་ཡོད་རེད། ཡིན་ནས་ཁོ་རང་ཚོ་གི་ད་སློབ་སྦྱོང་ལ་ཡོད་རྒྱུ་ཁོ་རང་ཚོ་གི་ཨིན་ཊེ་ལི་ཇེན་སི་གི་བེ་སི་ཡོད་ར་ག་ཚོད་ཡོད་རྒྱུ་ཚང་མ་གཏོར་བཞག་ར། ཁོ་རང་ཚོ་གི་པ་ཀི་སི་ཐན་ནང་ལོགས་ལ་ད་ཊེ་རོ་རི་སི་ཊི་གུ་རུབ་ལབ་ར་གཙོ་བོ་གཉིས་ཡོད་རེད་ད། གཙོ་བོ་གཉིས་ཡོད་རེད། དེ་ཚོ་གཉིས་ལ་ག་རེ་རེད། གཅིག་དེ་ག་རེ་ལ་ཤ་ཀར་ཨེ་ཏའི་པ་ལབ་རེད། LET ལབ་རེད། ཨ་ནི་གཅིག་དེ་ག་རེ་རེད། ཇེ་ཤེ་མོ་ཧ་མད་ལབ་རེད། JEM། ད་ཁོ་རང་ཚོ་གཉིས་ཡིན་མིན་དེ་ལོ་ད་སྔོན་མ་ད་ལྟ་མ་རེད་ད། ཁྱོད་ཚོ་ལོ་རྒྱུས་ནང་ལྟ་དོ་ར། གུ་གལ་ནང་རྒྱུས་ལོ་རྒྱུས་ནང་ལྟ་དོ། རྒྱ་གར་ནང་ལོགས་ལ་ད་གཅིག་གནོད་སྐྱེལ་འགྲོ་ཡོད་ར། ད་ཁོ་རང་ཚོ་གི་གཅིག་ཆང་ང་ཆུ་གཉིས་གནོད་སྐྱེལ་བོམ་གཏོར་ར། ད་ཁོ་རང་ཚོ་གཉིས་གཏེར་དཔོན་འགྲོ་གཉིས་རེད་ད། ལ་ཤ་ཀར་ཨེ་ཏའི་པ་དང་ཇེ་ཤེ་མོ་ཧ་མད་ལབ་ནི་ཁོ་ཚོ་གཉིས་ཡོད་རེད་ཡ། འདི་ནང་ལོགས་ནས་ཁོ་རང་ཚོའི་འགོ་ཁྲིད་ཅིག་ཡོད་རེད་ད། མ་སུར་ཨ་ཛད་ལབ་ནས་ཡ། ཁྱོད་རང་ཚོའི་མི་སྐད་གྲགས་ཆེན་པོ་རྒྱ་ཡོད་ཡོད་ཆེན་པོ་ཡོད་རེད། མ་སུར་ཨ་ཛད་ལབ། ཁོ་སྔོན་མ་རྒྱ་གར་སྔོན་མ་ང་ཚོ་འཇུས་ཚར་ད་ཐེངས་མ་གཅིག་ཁྱོད་ཚོས་ཕལ་ཆེར་ལྟད་མོ་དེ་ལྟ་ཡོད་ཀྱི་རེད་ཨ། ད་ཀན་ད་ཧར་ཧའི་ཇེག་ལབ་ཡོད་ད། ཡིན་ནའི་ཁོ་སྔོན་མ་ང་ཚོ་རྒྱ་གར་གྱིས་འཇུས་ཡོད་རེད། ཡིན་ནའི་ཁོ་གློད་ཁྱེར་ག་ཅི་ལབ་ན་པ་ཀི་སི་ཐན་མང་དེ་ཚོ་པ་ཀི་སི་ཐན་གྱི་ག་ཅི་ལབ་ན་གནམ་གྲུ་གཅིག་ང་ཚོ་ཧའི་ཇེག་ཕྱིར་ནེ་པཱལ་ནས་ཡོད་ཧའི་ཇེག་བྱས་ནས་ཨབ་གྷ་ནི་སི་ཐན་ལ་ཁྲིད་འགྲོ། ཨ་ནི་ཁོ་རང་ཚོ་དེ་ནང་ལོགས་ལ་ང་ཚོ་རྒྱ་གར་མི་མང་པོ་ཡོད་ར། ད་སི་ཝི་ལི་ཡན་རྒྱ་གར་མི་དཀྱུས་མ་ཡོད་ར་མང་པོ་ཡོད་དུས་ཨ་ནི་ཁོ་རང་ང་རྒྱ་གར་གཞུང་གི་ག་ཅི་རེད་གློད་ཁྱེར་ད། མ་སུར་ཨ་ཟད་ལབ་ད། ད་ཁོ་ད་འདོད་ཕ་ལ་བསྡད་ཡོད་རེད། ཡིན་ནའི་ད་ང་ཚོ་གི་སི་ཊ་རའིག་བྱེད་རྒྱུ་དེ་ནང་ལོགས་ལ་ཁོ་རང་གི་ནང་མི་དང་ཁོ་རང་གི་ད་ག་ལབ་དགོས་རེད་བསྡད་ས་དང་དེ་འདྲ་མང་པོ་གཏོར་བཞག་ཁོ་རང་ཚོ་གི་དེ་འདྲ་ཞིག་ལབ་ཡི་འདུག་ར། ཁོ་རང་ཚོ་རྒྱ་གར་གཞུང་གི་དེ་འདྲ་ཞིག་ལབ་ཡི་འདུག་ཡོ། ད་གཏེར་དཔོན་ནང་ལོགས་ནས་གཏེར་དཔོན་གཅིག་ཁོ་རང་རེད་ད་ར། ཨ་ནི་འོ་འདྲ་ཅིག་རེད། ད་ཨོ་པ་རེ་ཤན་སིན་དུར་ལབ་ན་འོ་འདྲ་ཅིག་རེད། སིན་དུར་ལབ་ན་ཁྱོད་ཚོ་ཧ་གོ་ཡོད་ཀྱི་རེད། ད་རྒྱ་གར་གྱི་བུད་མེད་དེ་ཚོ་ཡོད་ར། ཨ་ནི་མགོ་ལ་ང་ཚོ་ཆང་ས་རྒྱག་ས་ནས་མགོ་ལ་དམར་པོ་ཅིག་བྱུག་དང་ཨེག་ཅུཊ་ཀི་སིན་དུར་ལབ་དང་འོ་འདི་ད་ག་རང་ལབ་རེད་ཡ། ད་འདི་མཚོན་བྱེད་ད་ག་རང་ཡིན་ཨེ་འདྲ་ལབ་མ་རེད། ད་ཡིན་ནའི་ང་ཚོ་གི་མི་གྲོངས་རྒྱུ་དེ་ཚོ་ཆེད་དུ་ཨ་ནི་མིང་ཊི་རི་བིའུཊ་མཚོན་བྱེད་དུ་ཡ་མིང་ཨ་ནི་ཨོ་པ་རེ་ཤན་སིན་དུར་ལབ་ལྟར་ད་ཨོ་པ་རེ་ཤན་མིང་ཁོ་རང་ཚོ་ག་རེ་བཏགས་བཏགས་རོགས་ཡ། ཁོ་རང་ཚོ་ལ་ད་ག་ལབ་རེད་ད། མྱ་ངན་མཚོན་བྱེད་དུ་ཡ་ཁོ་རང་ཚོས་ཨོ་པ་རེ་ཤན་སིན་དུར་ལབ་ནས་ཁོ་རང་ཚོ་མིང་བཏགས་རེད་ཡ། གལ་ཆེ་ཤོས་གཅིག་ལ་ཨོ་པ་རེ་ཤན་སིན་དུར་ལབ་ཞོར་ར་འོ་འདི་ཚར་ཚར་རེད་ལབ་ན་ད་ལྟ་ཚར་མི་འདུག་ད། ད་ལྟ་ང་ཚོ་རྒྱ་གར་གྱི་ད་ཌི་ཕེན་སི་མི་ནི་སི་ཊར་རཱཇ་ནཱཐ་སིང་ཁོ་རང་གིས་ག་རེ་ལབ་ལབ་ན་ཨོ་པ་རེ་ཤན་སིན་དུར་འདི་ is still on ད་འདོད་འགྲོ་འདོད་ཡོད་ལབ་རེད། ད་འདོད་འགྲོ་འདོད་ཡོད་རེད། ང་ཚོ་ད་ག་ལབ་རེད་ལས་སླ་བོ་བཞག་ཡི་མེད་ལབ་རེད། ད་ལས་སླ་བོ་བཞག་ཡི་མེད། ང་ཚོ་གི་གང་ཐུབ་ཐུབ་ཅིག་གཏོར་ཡ་དང་གང་ཐུབ་ཐུབ་ཅིག་ད་མེད་པ་བཟོ་ཡ་རྩ་མེད་བཏང་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ལབ་རེད། ད་འོ་འདི་ག་ལབ་རེད། ཁྱོད་ཚོ་གིས་ཕལ་ཆེར་བསམ་སྲིད་རེད། ཨོ་པ་རེ་ཤན་སིན་དུར་ཨོ་ཁ་སང་ཨོ་པ་རེ་ཤན་སིན་དུར་ལབ་ཅིག་གོ་སོང་། ད་རྒྱ་གར་མང་པོ་ཞིག་གཏོར་ཤག་རེད་བསམ་སྲིད་རེད། ད་ཚར་ཡིན་ས་རེད། ཚར་མི་འདུག་ད་ཧ་ད་ཡོ་ཧ་ད་འགྲོ་ད་འགྲོ་བཞིན་པ་རེད་ཤག་ག་དུས་ནས་ག་རེ་ཡིན་ན་བྱུང་སྲིད་རེད། བྱས་ཙང་ཡིན་ལེ་ད་པ་ཀི་སི་ཐན་ནས་ཚུར་ཡ་ག་རེ་ཡིན་ན་སླེབས་སྲིད་རེད་ད། བྱས་ཙང་ཨ་ནི་ད་དམིགས་བསལ་ང་ཚོ་ད་ཀ་ན་ཌ་ས་བ་བ་དེ་རྒྱ་གར་གྱི་ད་ས་མ་ནས་མ་བསྡད་དེ་ར་ཡ་ཏིས་ལྷོད་ལྷོད་འགྲོ་ཚོགས་ཀྱི་དྲང་པོ་ཤོག་ར། ཨེ་འདྲའི་ཉེན་ཁ་དྲང་པོ་བཤད་ན་ཨེ་འདྲའི་ཉེན་ཁ་ཆེན་པོ་ཨེ་འདྲ་ཚོགས་ཀྱི་མི་འདུག་ད་དམིགས་བསལ་གྱི་བོར་ཌར་གཡས་གཡོན་ཞིག་ད་ཡ་བོར་ཌར་གཡས་གཡོན་དམིགས་བསལ་གྱི་ཀ་ཤི་མིར་དེ་ནས་པན་ཇབ་ད་ཧི་མ་ཅལ་ལབ་ར། ད་ཧི་མ་ཅལ་པན་ཇབ་ཧི་མ་ཅལ་ཕལ་ཆེར་ས་མཚམས་ད་ཁེལ་མེད་བསམ་ས་ར། ཡིན་ནའི་པན་ཇབ་ཀ་ཤི་མིར་ད་དེ་ཚོ་བར་ཉེན་ཁ་ཡོད་ར། ད་མི་མང་པོ་རྒྱ་གར་མི་ཁ་སང་མང་པོ་གྲོངས་ཡོད་ར་ད་ར། ཨ་ནི་འདི་དམག་འདི་ཡག་པོ་མ་རེད་དྲང་པོ་བཤད་ན་ར། ཨ་ནི་ཚང་མ་གཟབ་གཟབ་བྱེད་དགོས་པ་དཔེ་གལ་ཆེན་པོ་རེད། ད་ག་འདྲ་ལབ་གཟབ་གཟབ་བྱེད་དགོས་ལབ་ན་སོ་སོ་ནང་ནས་ཕྱི་རོལ་ག་རེ་བྱེད་དགོས་རེད། ད་སོ་སོ་འདི་ནང་ལོགས་ཁྱེར་སྡོད་དུས་ནང་སྐོར་ད་ག་རང་ཡོང་དུས་ག་པར་འགྲོ་བ་མ་རེད། འོ་འདི་འདྲ་རེད། ད་འདི་གནས་སྟངས་ཁག་པོ་ཆགས་བསྡད་ཤག་ར། ད་འདི་ཅིག་ལབ་འོ་བསམ་སོང་མ་རེད། སེམས་འཚབ་ག་ཅིན་སྐྱེ་དགོས་ལབ་ན། ད་པ་ཀི་སི་ཐན་དང་རྒྱ་གར་གཉིས་ཀ་ལ་ག་རེ་ཡོད་རེད། ནིའུ་ཀི་ལི་ཡར་ཨར་སེ་ནལ་ཡོད་རེད་ད། ད་ལྟ་བར་དུ་ད་པ་ཀི་སི་ཐན་ལ་ང་ཚོ་གི་ག་ལབ་དགོས་རེད། ད་དམག་མ་རྒྱག་ཡ་ད་རྒྱ་གར་གྱི་ད་དམག་ལབ་ཡ་དེ་སྤྱིར་བཏང་ནས་ང་རང་གལ་སྲིད་ལབ་པ་ཡིན་ན་དམག་དེ་ད་མ་རྒྱག་ན་ཡག་ཤོས་རེད་ཡ། དམག་ལབ་ཡ་དེ་རྒྱག་ནས་སུ་གཅིག་ལ་ཕན་ཐོགས་ཡོད་མ་རེད་ཡ། སུ་གཅིག་ལ་ཕན་ཐོགས་ཡོད་མ་རེད། ཕར་ཕན་ཐོགས་ཡོད་མ་རེད། ཚུར་ཡང་ཕན་ཐོགས་ཡོད་མ་རེད། དམག་རྒྱག་དུས་མི་འདུག་དམག་མི་ཕར་ཚུར་གཅིག་པོ་འཛིང་གི་མ་རེད། བམ་གཅིག་ཚུར་རྒྱག་དུས་སུ་ཡིན་ནའི་ཤི་སྲིད་ར། སུ་ཡིན་ནའི་ཤི་སྲིད། རྒྱ་གར་ལ་ཁ་སང་པ་ཀི་སི་ཐན་གྱིས་ཚུར་ལན་བརྒྱབ་ནས་མི་མང་པོ་ཤི་ཡོད་རེད་ད། དམིགས་བསལ་གྱི་ད་ས་མཚམས་གཡས་གཡོན་ལ་ཡ། ད་མི་སའིལ་དེ་ཡ་ད་ས་མཚམས་གཡས་གཡོན་ལ་རྒྱག་གི་ཡོད་རེད་ད། དམག་རྒྱག་ན་ཐག་རིང་རིང་རིང་བཏང་གི་རེད་ཡ། འགྲམ་འགྲམ་དེ་ལ་གཞུ་དེ་མ་ར་ཐག་རིང་ང་ག་ཚོད་ཐག་རིང་ང་། འདི་སྒང་ལ་པ་ཀི་སི་ཐན་ལ་ག་རེ་ཡོད་རེད། ནིའུ་ཀི་ལི་ཡར་ཝེ་པོན་སི་མང་པོ་སྤེལ་ཡོད་རེད། ཁ་སང་པ་ཀི་སི་ཐན་གྱི་མི་འདི་ཁོ་རང་ཚོ་གི་ད་སྒང་ལ་དེ་ངས་ད་ག་ལབ་དགོས་རེད། ཨོ་ཕི་ཤལ་ཅིག་གི་ཁོ་རང་མིང་ག་རེ་ཧྥེ་སལ་ཀུན་ཌི་རེད། ཁོ་གི་ཨལ་ཇ་ཟི་ར་ཁ་ཅིག་ནིའུ་སི་ནང་ཁོ་རང་ག་རེ་བཤད་ཡོད་ལབ་ན། ང་ཚོ་གི་ནིའུ་ཀི་ལི་ཡར་ཝེ་པོན་དེ་ཚོ་མི་འདི་ད་ག་ལབ་དགོས་རེད། མིའུ་ཟི་ཡམ་ནང་ལ་འགྲེམས་སྟོན་ཁང་ཡོད་ར། འགྲེམས་སྟོན་ཁང་ནང་བསྒྲིགས་ནས་བཏོན་ནས་བཞག་ཡས་ཀྱི་ང་ཚོ་གི་བཞག་མེད་ད་ལབ་རེད། ད་ང་ཚོ་འདྲ་ཡོད་མིའུ་ཟི་ཡམ་ནང་བཞག་བཞག་ནས་མི་འདི་མི་ལ་སྟོན་ཡས་ཆེད་དུ་བཞག་མེད་ད། དུས་ཚོད་སླེབས་ན་རྒྱ་གར་གྱིས་ང་ཚོ་ལ་ཅིག་བྱས་པ་ཡིན་ན་ད་འདི་ལ་ཆེ་ག་ལབ་དགོས་རེད། ད་རྒྱ་གར་གྱིས་ང་ཚོ་ལ་ཚུར་བམ་བརྒྱབ་ན་ཕར་ང་ཚོ་ནིའུ་ཀི་ལི་ཡར་ཝེ་པོན་དེ་ཚོ་ཡུ་སི་བྱེད་ག་ལབ་དགོས་རེད། ད་བེད་སྤྱོད་བཏང་གི་ཡིན་ལབ་རེད། ད་ང་ཚོ་གིས་བེད་སྤྱོད་བཏང་ཐུབ་ཐུབ་བཏང་གི་ཡིན་ད་ལབ་རེད། ད་ང་ཚོ་གིས་འགྲེམས་སྟོན་བྱས་ཡོད་གཅིག་པོ་བཞག་མེད་ད་ལབ་རེད། སྐད་ཆ་དེ་འདྲས་བཤད་ཚར་དུས་མི་འདི་ད་སུ་ཡིན་ནའི་ག་ལབ་དགོས་རེད། ད་ནིའུ་ཀི་ལི་ཡར་ཝེ་པོན་ཡུ་སི་བྱེད་ན་མི་འདི་ད་ངས་བྱེད་ཀྱི་རེད་ལབ་ན་ངས་བྱེད་ཀྱི་མ་རེད། ངས་ད་གལ་སྲིད་ཁྱོད་ཚོ་ང་ལ་སྐད་ཆ་བཤད་ན་ངས་ད་བྱེད་ཀྱི་མ་རེད་བསམ་གྱི་འདུག་ར། ཡིན་ནའི་གལ་སྲིད་བྱེད་པ་ཡིན་ན་ད་ཁྱོད་ཚོ་བསམ་གནང་ད། It will be like catastrophic ལབ་རེད། ད་འདི་ལ་ཚིག་ཨིན་ཇིའི་ཐོག་ནས་ཡོ་བེད་ཁོ་ར་ད་སུ་གཅིག་ལ་ཕན་ཐོགས་མ་རེད། ད་ཕར་ཞུས་ན་རེད། ཚུར་ཞུས་ན་ཁྱོད་ཚོ་གི་ཧི་རོ་ཤི་མ་དང་ན་ག་ས་ཀི་ཁྱོད་ཚོ་གི་ད་ཧ་གོ་ཡོད་ཀྱི་ལོ་རྒྱུས་ལྟར་ན་ཇ་པན་ནང་ལ་ཡོ་བེད་ཁོ་ར་སུ་གཅིག་ལ་ཕན་ཐོགས་ཡོད་མ་རེད། ད་ད་དུང་ད་རྩྭ་སྐྱེ་སྤང་སྐྱེ་འདྲ་མང་པོ་བྱེད་ས་ད་ཡིན་ནའི་ལོ་མང་པོ་རྗེས་ནས་ཡིན་ནའི་སྤུ་གུ་ད་དེ་ཚོ་ཁ་རེ་སྣ་རེ་ཅིག་འདི་སྐྱེ་སྐོར་ལས་ད་ད་དུང་ཡ་ཅིག་ཐང་པོ་མེད་སྐྱོ་ཨི་ཕེག་དེ་ཡོད་རྒྱུན་རིང་པོ་འགྲོ་གི་རེད། ད་ཕན་ཐོགས་ཁ་ཁོ་ཞིག་ཡོད་མ་རེད། ད་འདི་ལ་སྐད་ཆ་དེ་འདྲས་བཤད་ཚར་དུས་མི་འདི་ད་སྐད་ཆ་དེ་ཛ་དྲག་དྲག་འགྲོ་གི་ད་ཡ། ཛ་དྲག་དྲག་འགྲོ་དུས་ཡག་པོ་ད་ཁྱོན་ནས་མ་རེད་བསམ་གི་འདུག་ར། ཅི་ད་ནི་ང་རང་གི་པ་ཀི་སི་ཐན་ལ་འདི་ནིའུ་ཀི་ལི་ཡར་ག་ཅིག་མི་སའིལ་ག་ཚོད་ག་ཚོད་བཟོས་ལབ་ན་རྩིས་རྒྱག་གི་ཡོད་ལབ་ན་170རྩིས་རྒྱག་གི་ཡོད་རེད་ད། རྒྱ་གར་ལ་འདི་ལ་པོ་གཅིག་པ་གཅིག་རྐྱང་འགྲམ་འགྲམ་ལ་རེད་ད། 172ཡོད་རེད་ད། 172ཙམ་ལབ་ཡོད་རེད་ད། ད་བསམ་ན་ད་ར་བེད་ཁོ་ར་ག་ལབ་དགོས་རེད། ནེག་ཊུ་ནེག་རེད། ད་ཨེ་འདྲའི་ག་ལ་བར་ད་རྒྱ་གར་ལ་500ཟེར་བ་དང་ཨ་ནི་ཡང་པ་ཀི་སི་ཐན་ལ་100ཟེར་བ་དེ་ནས་མར་ད་དགྲ་བོ་འགྲོ་རེད། ད་དཔེ་ཉེན་ཁ་ཆེན་པོ་ཆགས་ཡོད་རེད། ནིའུ་ཀི་ལི་ཡར་མི་སའིལ་གཅིག་གཡུག་པ་ཙམ་གྱིས་ཡང་དཔེ་ཉེན་ཁ་ཆེན་པོ་ཆགས་ཡོད་རེད། ད་མཐའ་མ་དེ་ལ་མི་འདུག་གལ་སྲིད་ཁྱོད་ཚོས་ང་ལ་སྐད་ཆ་དྲིས་ན་ད་དངོས་གནས་ཁོ་རང་རྒྱ་གར་ལུང་པ་དང་ང་ཚོ་བཀའ་དྲིན་ཆེན་པོ་དཔེ་རེད། དྲང་པོ་ཤོད་ང་ཚོ་བཀའ་དྲིན་ཆེན་པོ་རེད། རྒྱ་གར་ལུང་པ་དང་ང་ལ་ཤ་ཞེན་དང་ག་ལ་བར་ད། པེ་ཊི་ཡོ་ཊི་ཛམ་རེད་ར། ང་རང་རྒྱ་གར་ལ་ད་དཔེ་དགའ་བོ་ཡོད་ར། རྒྱ་གར་ལུང་པ་ན་མཇུག་མ་ག་བ་འགྲོ་བ་ཡིན་ན་ད་མི་ཚེ་ནང་ལོགས་ལ་ཡ་ས་ཆ་ག་བ་སླེབས་པ་ཡིན་ན་ད་ཡ་ད་བོད་ང་ཚོ་ལུང་པ་ང་རང་ཚོ་ལུང་རྒྱལ་ཁབ་ད་ཡིན་པ་ར། ང་རང་ཚོ་བོད་ལུང་པ་ལས་ལྷག་ཞིག་མེད་ན་ཡ་དེ་ལས་དམག་ད་ངེད་ཀྱིས་བརྩི་གི་མེད་ཡ། ད་ཆུང་ཆུང་ནས་ཧ་ད་བར་དུ་གསོད་རེད། རྒྱ་གར་ལུང་པ་དེ་འདྲས་ད་ཁ་ལོག་རེད། དམངས་གཙོའི་ལུང་པ་དེ་འདྲས་ང་ཚོ་ལ་ཨེ་འདྲས་སྤྲད་མཁན་མི་འདུག་རྒྱ་གར་ལུང་པ་མ་ཤོད་མ་རེད། ང་རང་རྒྱ་གར་ལ་དཔེ་དགའ་བོ་ཡིན། ཡིན་ན་ཡང་མི་འདུག་ད་དམག་རྒྱག་ཡ་ལ་ཞིག་ཏོ་ད་ལན་རྒྱག་ཡ་དེ་ལན་རྒྱག་རེས་ཆོག་པ་རེད་ཡ། ཨ་ནི་ལན་རྒྱག་དགོས་རེད་རོ། དེ་འདྲས་ཚུར་རྙེད་ཀ་རྙེད་ཙ་དེ་ན་ནི་ཕར་ལན་མ་རྒྱག་ན་ཡང་ད་འདོད་ཚུར་མང་ད་འདོད་རྙེད་ཙ་ད་ཁོ་ཚོ་རྫོགས་ཡ་ཡོད་མ་རེད། ད་ཁོ་རང་ཚོ་མི་ཚེ་གི་མི་འདུག་ལས་ངན་རོ་ཆགས་ཚར། ད་པ་ཀི་སི་ཐན་ནང་ལོགས་ལ་དེ་འདྲས་མི་དགོས་མདོག་ཡོད་ས་ར། མི་ཀླད་པ་དགོས་མདོག་ཡོད་ས་དུས་ཨ་ནི་ཁོ་རང་ཚོ་གི་ཁ་ལོ་བར་ད་ཇི་ཧ་དིས་ལས་ད་ཡ། ཁོ་རང་ཚོ་གི་ད་དེ་ང་རང་ཚོ་ཨེ་འདྲས་ཕྱིན་ང་རང་ཚོ་གི་ང་རང་ཚོ་སོ་སོ་བསད་པ་ཡིན་ན་ང་ཚོ་ད་ཡར་འགྲོ་རེད་ལབ་ཅོ། ང་ཚོ་ལྷ་ལ་ཨ་ལ་འགྲམ་འགྲོ་རེད་ལབ་རོ། ད་མི་དགོས་མདོག་མང་པོ་ཡོད་གོ་ད་ཁོ་རང་ཚོ་ཡ། ད་མི་དགོས་མདོག་སུ་ལ་གཡོག་ཐུབ་རེད། ཀླད་སྟོང་ཀླད་པ་མེད་མཁན་སོ་སོ་ཁ་ལོ་བར་ད་སློབ་སྦྱོང་མེད་མཁན་དེ་ཚོ་ལ་དགོས་མདོག་མང་པོ་གཡོག་ཐུབ་ར། སློབ་སྦྱོང་ཡོད་མཁན་ལ་དགོས་མདོག་གཡོག་ཐུབ་རེད། གཡོག་ཐུབ་མ་ར་ཡ། རྒྱ་གར་ལུང་པ་སྐྱོ་བོ་ང་ཚོ་མི་སྐྱོ་བོ་ག་ཚོད་འདུག་པ་ཀི་སི་ཐན་ལ་མི་ད་ཁ་ལོ་རེད་སྐྱོ་བོ་དེ་ལས་མང་ཡ་ད། ད་སློབ་སྦྱོང་མེད་དུས་ཁོ་རང་ཚོས་དེ་འདྲས་ད་ཁ་ལོ་རེད། དཔེ་བཞག་ན་ནོར་ཐི་ཀོ་རི་ཡ་དེ་བ་ལ་ཡིན་ན་ཡིན་ཨ་རི་དེ་སོ་སོ་ཡི་དགྲ་རེད་འགྲོ་ད་ནི་དེ་འདྲས་རང་ལབ་བསྡད་ཡོད་རེད། ད་གཅིག་པ་གཅིག་རྐྱང་ད་པ་ཀི་སི་ཐན་ལ་ཁོ་རང་ཚོ་དེ་འདྲས་རང་བླུགས་བསྡད་ཡོད་རེད། ད་ཀླད་པ་ན་རྒྱ་གར་ང་ཚོའི་དགྲ་རེད། ཁོ་ཚོ་ང་ཚོ་གི་མེད་པ་བཟོ་གི་རེད། ཁོ་ཚོ་ང་ཚོ་གི་ས་ཆ་ང་ཚོའི་འཕྲོག་རེད་ཡ། ཁོ་ཚོ་ང་ཚོ་ལུང་པ་ནས་ང་ཚོ་ཕུད་རེད། འདི་འདྲ་རང་ལ་འགྲོ་བསྡད་ཡོད་རེད་ཡ། ཁོ་རང་ཚོ་ཨ་ནི་ཁོ་རང་ཚོ་ཀླད་པ་མེད་མཁན་ད་ག་ལ་བར་དེ་ཁག་ཡོད་མ་རེད། ཁག་མེད་རེད་ལབ་ན་འགྲིག་གི་རེད་ཡ། ཡིན་ནའི་ཁག་མེད་ནའི་ད་གནོད་སྐྱེལ་དེ་ཏག་ཏག་སྐྱེལ་གི་འདུག་ཡ་ར། འོ་འདི་ད་འདི་ང་ཚོ་བསམ་བློ་བཏང་ཡ་གི་རྒྱུ་གཅིག་རེད། ཝར་ལ་འདི་དགོས་རེད་དགོས་མ་རེད། དགོས་རྩ་བ་ཉིད་ནས་དགོས་ཡོད་མ་རེད། ལན་ད་ཏག་ཏག་ཅིག་རྒྱག་ཐུབ་ན་ཁོ་རང་ཡག་ཤོས་རེད། ཨ་ནི་བི་ཌིའོ་འདི་ད་ག་རང་ཡིན། འདི་ལས་གནད་འགག་ཆེ་བ་ཆགས་ཡོད་ན་ཨ་ནི་ངེད་ཀྱི་བི་ཌིའོ་ཅིག་གསར་པ་བཟོ་ཡ་གི་འབད་རྩོལ་བྱེད་ཡིན་ར། གཞན་པ་ད་ལྟ་བར་དུ་དེ་འདྲ་འདྲ་ཅིག་རེད་ཤག་ཨ་ནི་ལས་ཐུགས་རྗེ་གནང་ཚང་མ་བི་ཌིའོ་ལྟ་བ་ལ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ལགས་སོ་ཐུགས་རྗེ་ཆེ།